དེ་ནས་བླ་མས་སེམས་ཉིད་ཕྱག་རྒྱ་ཆེན་པོ་ལ་ངོ་སྤྲད། སློབ་མ་སེམས་ཉིད་ཕྱག་རྒྱ་ཆེན་པོ་རྟོགས་ཐུབ་པའི་ཆོས་བརྒྱུད་དེ་བཀའ་བརྒྱུད་པ་མ་གཏོགས་ཡོད་མ་རེད། ད་དེ་བཤད་དུས་ཧམ་པ་སྤྲང་པོ་བཤད་མི་བདེ། ཚད་ལས་བརྒལ་ཧམ་པ་དེ། ང་ཚོ་བོད་ལ་ཆོས་བརྒྱུད་ག་ཚད་དགོས་དགོས་སོང་རེད་དེ། བླ་མས་ཕྱག་རྒྱ་ཆེན་པོའི་སེམས་ངོ་སྤྲད། སློབ་མ་ལ་འཕྲོད་སོང་བས་འཕྲོད་འགྲོ་བ་ཞིག་ཆོས་བརྒྱུད་ཞིག་ཡོད་པ་དེ་བཀའ་བརྒྱུད་ཀྱི་གཅིག་པུ་རེད། ང་ལ་གཞན་དག་ལུང་རིགས་གང་མེད་ལ། ལུང་རིགས་གང་མེད། ལོ་རྒྱུས་རེད། རེད་བ། ལོ་རྒྱུས་རེད། ལོ་རྒྱུས་གང་འདྲ་རེད་ཟེར་དུས་དེ་ནས་ཆོས་བརྒྱུད་ང་ཚོ་ལ་བཀའ་གདམས་པ་སོང་རེད་བ། བཀའ་གདམས་པ། བཀའ་གདམས་པ་དེ་བྱང་ཆུབ་སེམས་དཔའ་ཚད་ལས་བརྒལ་བ་རེད། ད་ཇོ་བོ་རྗེ་མ་སོང་། ཡིན་ན་ཡང་བཀའ་གདམས་པ་ཆོས་བརྒྱུད་དེ་ཉིད་ལ་བརྟེན་ནས་སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་འཕྲོད་ཐུབ་དགོས་རེད་ཟེར་ནས་འཕྲོད་ཐུབ་དགོས་མ་རེད་བ། ད་ང་ཚོ་སྐད་དེ་ཚོ་ཅོག་འདུག་ནས་སང་ཞག་རྗེས་མ་ཡང་མཁན་པོ་དགའ་བ་བསྟན་ན་རྒྱག་པ་ཟ་ཡོང་ན་གང་ཞིག་འགའ། འགར་གང་ཡིན་གོ་ད་ལྟ་མོ་འགར་པོ་སེ་ལེ་དེ་ཟེར་རེད། ང་ཚོ་ག་འདྲ་ཟེར་ནས་ཧ་གོ་རེད། བཀའ་གདམས་པ་དེ་འདྲ་མེད་པ་ཞིག་ག་འདྲ་ཟེར་ནས་ཧ་གོ་རེད། དྭགས་པོ་རིན་པོ་ཆེ་དེ་བཀའ་གདམས་པ་བླ་མ་ཚད་དུ་སོན་པ་ཞིག་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་ཚད་དུ་སོན་པ་རེད། སྒོམ་རྒྱབ་པའི་གནས་སྐབས་སུ་ལ་ཁོས་ཉི་མ་13་ཙམ་ལ་ཏིང་ངེ་འཛིན་གཅིག་གི་སྟེང་གནས་ཐུབ་ཡོད་རེད། ཡིན་ན་ཡང་རྗེས་མ་རྗེ་བཙུན་མི་ལ་མ་མཇལ་གྱི་བར་དེ་ལ་སེམས་ཉིད་ཕྱག་རྒྱ་ཆེན་པོ་མ་རྟོགས་རེད། ཁོང་ག་རེ་གསུངས། བླ་མ་མི་ལ་བཀའ་དྲིན་མེད་ནས་ང་ལྷ་རྩེ་རིན་པོ་ལ་ཡུན་རིང་པོ་ཞིག་འདུག་གི་ཐུག་ཚར་རེད་ལབ། བཀའ་གདམས་པ་གི་བླ་མ། དུས་གསུམ་མཁྱེན་པ་དེ་བཀའ་གདམས་པ་གི་བླ་མ་ཚད་དུ་སོན་པ་ཞིག་རེད། གང་ཟེར་ནས་རྗེ་སྒམ་པོ་པ་དང་སེམས་ཁྲིད་ཤོད་སོང་རེད། མ་རེད། ཡང་ན་ཁོ་ཚོ་བཀའ་དྲིན་མ་རེད་པས། ང་ཚོ་བསམ་བཏང་དགོས་པ་ཞིག་འདུག་དེ་ཚོ་རེད་བ། དེ་དང་དེ་བཞིན་དུ་རེད། ད་ད་ག་ནང་བཞིན་དེ་ནས་འགྲོ་མགོན་ས་སྐྱ་པ་ཟེར་ཡ་དེ་དངོས་གནས་རྒྱལ་བསྟན་ཡོངས་རྫོགས་ཀྱི་བསྟན་པའི་བདག་པོ་རེད། ཡིན་ནའི་སེམས་ཉིད་ཕྱག་རྒྱ་ཆེན་པོ་རྟོགས་ཐུབ་ཡག་གི་ནུས་པ་དེ་ཡོད་རེད་ཟེར་ནས་ཡོད་མ་རེད། གང་རེད། དེ་དྭགས་པོ་རིན་པོ་ཆེ་ཕེབས་བསྡད་པའི་གནས་སྐབས་སུ་ལ་བླ་མ་སྐད་གྲགས་ཆེ་ཤོས་དེ་ས་ཆེན་ཀུན་དགའ་སྙིང་པོ་རེད། རེད་བ། ཡིན་པ་ཡང་། ས་ཆེན་ཀུན་དགའ་སྙིང་པོ་གི་སློབ་མ་གི་ཏོག་ལྟ་བུ་དེ་སུ་རེད། ཕག་གྲུ་རྡོ་རྗེ་རྒྱལ་པོ། ཕག་གྲུ་རྡོ་རྗེ་རྒྱལ་པོ་རྗེ་སྒམ་པོ་པ་མདུན་ལ་སླེབས་ནས་སེམས་ཉིད་ཀྱི་ངོ་བོ་གཞི་ནས་རྟོགས་འདུག་དགོས་པ་གང་ཅིག་གསུངས། མ་རེད། དེ་ཚོ་ང་ཚོ་བསམ་བློ་ཞིག་བཏང་དགོས་ཀྱི་འདུག་རེད་བ། གཅིག་ཟེར་ན་ངས་ཧམ་པ་བཤད་ཡོད་ཀྱི། ད་ལྟ་ཚུ་འདི་ནས་ཆོས་བརྒྱུད་གཞན་དག་མེད་ཤོག་ལབ་དེ་བཤད་འདུག་རོགས་གོ་དེ། ཡང་ཟེར་ན་ང་ཚོའི་ཨ་ནེ་དེ་ཚོ་ཡང་ལོ་རྒན་60་སྟེང་ནས་སླེབས་འགྲོ་རྒྱུ་ཚེ་བ་ལབ་དེ་ཡིན་འདུག་འདུག་ཅི་ཟེར། ཡང་ཚེ་རིང་པོ་ཆགས་འདུག་བསོད་ནམས་རེད། ཨོ་དེ་ཚང་ཅིག་དང་། ད་ལབ་རྒྱུ་རེད་ཡོ། སྔགས་རྙིང་མ་ལ་ཡོད་རེད་ཟེར་གོ། ཡིན་རྒྱུ་རེད། རེད་དེ། ཡིན་ན་ཡང་ནས་དེ་དང་པོ་ནས་ཧ་གོ་དགོས་རེད་ལ། སེམས་ཟེར་ཡ་དེ་ལ་ནུས་པ་བསམ་གྱིས་མི་ཁྱབ་པ་རེད། མུ་སྟེགས་པ་དེ་ཚོ་སྒོམ་བརྒྱབ་ནས་ནམ་མཁའ་ནས་ས་ནང་བཞིན་འཕུར་སོང་རེད། ནཱ་རོ་བོན་སྐྱོང་ཁོ་སྒོམ་བརྒྱབ་ནས་རྗེ་བཙུན་མི་ལ་རས་པ་ག་ཅུང་ཙམ་མེད་ནས་བརླག་མ་གི། ལོ་རྒྱུས་ཁ་ཤས་ནས་བརླག་མ་གི་རེད་ལ། དེ་ཚོ་ཚུད་ཡོད་རེད། སེམས་ལ་འདུག་ནུས་པ་མ་འདྲ་བ་སླེབས་ཡ་འདུག་སེམས་ལ་སྒོམ་བརྒྱབ་ན་ནུས་པ་མ་འདྲ་བ་བསམ་གྱིས་མི་ཁྱབ་པ་སླེབས་ཡ་ཡོད་པ་དེ་ཡར་ཡག་རེད་ལ། ཡིན་ནའི་དེའི་ནང་ནས་ནུས་པ་ཟེར་འདྲ་བ་གཅིག་སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་འཕྲོད་ཟེར་ཡ་དེ་ལ་ངས་བཤད་དགོས་རེད། རེད་བ། དེ་བཤད་དགོས་རེད། དེ་རེད་དེ། ད་རྙིང་མ་ལ་ཡོད་རེད་ཟེར་ན་ཏན་ཏན་ཡོད་ས་མ་རེད། གང་ཡིན་ཟེར་དུས་རྙིང་མའི་གི་སློབ་མ་ཞིག་གི་ཆོས་བརྒྱུད་ཞིག་གི་ནང་ཆོས་བརྒྱུད་ནང་ལོགས་ནས་བཀའ་དམ་པ་བདེ་གཤེགས་ཟེར་ཡ་དེ་ཕག་གྲུ་སྤུན་ཀྱག་དེ་ཚད་ལས་བརྒལ་བའི་བླ་མ་རེད་བ། ཁོ་རང་གི་བླ་མ་མདུན་ནས་ཞུས་དང་མ་ཞུས་ཞུས་ནས་དེ་གི་ལོ་རྒྱུས་དེ་ཡང་ད་ག་ཙམ་མ་རེད་ལ། བཀའ་དམ་པ་བདེ་གཤེགས་ཁོ་རང་གི་ཉེ་གནས་དེ་གི་བྲིས་ཡོད་གི་ལོ་རྒྱུས་རེད། ཞུས་དང་མ་ཞུས་ཞུས་ནས་ཁམས་ལ་འགྲོ་རན་པ་གི་སྔོན་ལ་དྭགས་ལྷ་སྒམ་པོ་ལ་ཡོད། དྭགས་ལྷ་སྒམ་པོ་ནས་སྒམ་པོ་པ་མདུན་ནས་ཕྱག་ཆེན་ཟླ་བ་1་ལ་ཞུས། སྒམ་པོ་པ་གི་གསུང་ནས་ཁྱོད་རང་དེ་ནས་དཀའ་ལས་ཅི་དང་སྒོམ། ཡིན་ནས་སྒོམ་ཞེ་དྲག་རྒྱག་དགོས་མཁན་རེད་མི་འདུག་ཁྱོད་ཙ་རུ་འགྲོ། ཙ་རུ་འགྲོ་དེ། དེའི་གནས་སྐབས་སུ་ལ་ལྷག་མཐོང་སྤྲིན་དམར་གྱི་ཉི་མ་ལྟ་བུ་ཡོད་པ་ཆགས་སོང་ཟེར་བྲིས་འདུག་གང་ཟེར་ནས་བྲིས་རེད། བཀའ་དམ་པ་བདེ་གཤེགས་ དེའི་གི་ལོ་རྒྱུས་དེ་ང་ཚོས་བྲིས་རྒྱུ་ལོ་རྒྱུས་མ་རེད། བཀའ་བརྒྱུད་པ་གིས་བྲིས་ན་དེ་སྐྱག་རྫུན་བྲིས་རེད། བྲིས་དང་ཚུར་ཡོང་ནས་རྒྱུགས་སྤྲད་ནས་རྒྱུགས་འཕྲོད་ནས་མར་ཁམས་ལ་འགྲོ་དང་། བཀའ་དམ་པ་བདེ་གཤེགས་ཁོ་རང་གི་སློབ་མ་དང་ཉེ་གནས་དེས་བྲིས་ཤོད་ཀྱི་ལོ་རྒྱུས་དེ་ནང་། དེ་དེང་སང་དྲི་མ་དབུ་མའི་འདུག་དབུ་ཅན་དེ་ནས་ཀ་ཐོག་གི་དབུ་ཅན་འདུག་ད་ས་ད། གང་འདྲ་ཟེར་སོང་། བཀའ་དམ་པ་བདེ་གཤེགས་ཀྱི་གོང་ལ་རྙིང་མའི་བླ་མ་ག་ཚད་ཡོད་རྒྱུ་རེད། རེད་བ། དེའི་སང་ཉིན་ལྷག་མཐོང་སྤྲིན་བར་གྱི་ཉི་མ་དང་ད་དུང་བརྟན་པོ་ཆགས་མི་གདའ་ལ། སྤྲིན་གྱི་བར་ཐག་ནས་ཉི་མ་མཚམས་མཚམས་མཐོང་མཚམས་མཚམས་མཐོང་གི་མ་རེད་བ། དེ་ནང་གི་མཚམས་མཚམས་སེམས་ངོ་ཤེས་མཚམས་མཚམས་ངོ་མ་ཤེས་འདུག་ར་བས་རེད་བས། དེ་འདྲ་བྲིས་འདུག་ཨོ་དེ་འདྲ་ཡིན་པ་སོང་ཙང་། ས་སྐྱ་ས་སྐྱ་ཆེན་པོ་ངོ་འཕྲོད་ཟེར་ནས་ངོ་སྤྲོད་ཡ་ཡོད་པ་འཕྲོད་ཡ་ཡོད་པ་དེ། ད་ཡོད་མེད་ངས་ཧ་མ་གོ། ངས་མ་ན་བཀའ་བརྒྱུད་པ་རེད་འདུག་བཀའ་བརྒྱུད་པ་གཅིག་པུ་རེད་འདུག་ཆོས་བརྒྱུད་ནང་ལོགས་ནས། ཨོ་དེ་ཡིན་དུས་དེ་ཚོ་ངོ་སྤྲོད་ཞུས་ནས་ད་དེ་ངས་ལབ་སོང་། མི་ལ་རས་པས་ང་གནོད་བྱས་སོང་ཟེར་ཟེར་དེ་གནོད་མ་བྱས་པ་ཞིག་ཡོང་དགོས་ན་དེ་ཚོ་ཞུ་དགོས་རེད་ལ། ཨ་ལས་དང་པོ་ང་རང་སྐལ་ལྡན་ཟེར། བླ་མ་མཚན་ལྡན་ཟེར། གདམས་ངག་ཚད་ལྡན་ཟེར་དེ་ཚོ་ངོ་སྤྲོད། དྭགས་པོ་རིན་པོ་ཆེ་དེ་བཟོས་ཏེ་འདུག་ངོ་སྤྲོད་རང་བཟོས་ཏེ་འདུག་གང་ཡིན་ཟེར་དུས། དྭགས་པོ་རིན་པོ་ཆེ་གི་སེམས་ཀྱི་ངོ་སྤྲོད་བཟོས་བསྡད་པའི་གནས་སྐབས་སུ་ས་ཆེན་ཡི་གེ་བཏང་དང་། ས་ཆེན་གྱི་ཡི་གེ་བཏང་། ས་ཆེན་གྱི་ཡི་གེ་བཏང་དུས་ཁྱོད་དེ་མི་བཤད་རོགས་གྱིས་ཟེར། ས་སྐྱ་ཆེན་པོའི་སེམས་ཀྱི་ངོ་སྤྲོད་དེ་མི་བཟོས་རོགས་གྱིས་ཟེར། གང་ཡིན་ཟེར་ན་དེ་དབང་བཞི་པ་ཚིག་དབང་རེད་ཟེར། ཚིག་དབང་རེད་བ། དེ་ཚིག་དབང་རེད་བ། ཁྱོད་ཀྱིས་དེའི་སྔོན་དེ་ཉིད་ལ་བུམ་དབང་དང་གསང་དབང་ཤེར་དབང་གཅིག་ནས་མ་བཀག་ནས་ཟེར་གྱི་འདུག་གསང་སྔགས་བླ་མེད་ཀྱི་བསྟན་པ་བཤིག་གི་འདུག་ཟེར་ཡི་གེ་བཏང་དང་། ཡི་གེ་བཏང་བའི་གནས་སྐབས་སུ་ལ་ཡིག་ལན་གསེར་དང་བཅས་པ་བཏང་ནས་སྐུ་མཁྱེན་མི་གསུང་རོགས་གྱིས། ངས་འདི་འདྲ་ཟེར་མགོ་བོ་ལོག་ནས་བཤད་ཡིན་ཟེར། དངོས་གནས་ཟེར་ན་བུམ་དབང་གསང་དབང་ཤེར་དབང་ཚིག་དབང་ཟེར་འགྲོ་དགོས་ར། ཁོ་དང་པོ་ཚིག་དབང་ཁོ་རང་བཤད་རེད་ད་ཁོ་དེ། བསྟན་པ་ལ་དེ་ཕན་ཐོགས་ཆེ་ཡ་འདུག་ཟེར་ནས་ཡིག་སྟེང་གསེར་དང་བཅས་པ་ཟེར་ནས་བསྐུར་རེད་ཟེར་ཡ་དེ་སྒམ་པོ་པ་གི་སྤུན་ཀྱག་སྒོམ་ཚོར་མ་རེད་པས། དེས་དེ་འདྲའི་ལབ་གི་འདུག་ཟེར་ཞང་ཚ་པ་གི་བཀའ་འབུམ་ནང་ལོགས་བྲིས་དང་། ཁོ་འོ་དེ་འདི་ཟེར་ཏེ་དེ་འདྲའི་བཟོས་དུས་འོ་དེ་འདི་སློབ་མ་སོ་སོ་གི་སྐལ་བ་དང་བསྟུན་པ་ཟེར་ནས་ཡང་ཁོ་མ་འདྲ་བ་མ་འདྲ་བ་གོ་ར། ཀརྨ་པཀྵི་གི་ནི་ཁ་སང་སྐུ་གསུམ་ངོ་སྤྲོད་དུ་བཟོས་ར་པའི་ཁྱད་མཚར་དྲང་མོ་བཤད་ཚུལ་དང་། དེ་འདྲའི་བཤད་ཚུལ་དེ་དག་དེ་ང་ཚོས་མཉམ་དུ་ཞུས་ཡིན་པ། འོ་དེ་འདི་དེ་འདྲའི་ཟེར་རྒྱལ་བསྟན་འཁོར་ལོ་གསུམ་གྱི་ལས་ཀ་དེ་དེ་འདྲའི་བྱེད་དེ་གྱིས། ད་དེ་ནས་ད་དེ་གའི་དོན་ཚན་ངས་དོན་ཚན་དང་པོ་དེ་དོན་ཚན་བཞི་པ་བར་དུ་བཤད་སོང་བ། ད་དྲུག་བཤད་ཡ་རེད་ལབ་སོང་བ། ད་དོན་ཚན་ལྔ་པ་དེ་དེ་ནས་མོས་གུས་བཀའ་བབས་འགྲོ་མགོན་བཀའ་བརྒྱུད་པ་ལབ། དེ་ནས་སྤྱིར་བཀའ་བརྒྱུད་པ་གི་བཤད་སྟངས་ར། ང་རང་ལ་བླ་མ་ལ་མོས་གུས་ཡོད་པ་ཡིན་ན་གཞན་དག་བཤད་སྒྲུབ་ཐོས་བསམ་སྒོམ་པ་ལས་ཀ་ཅག་མ་བཙལ་ན་འགྲིག་འགྲོ་གི་རེད། ཉལ་ནས་བསྡད་པས་དོན་ཆེན་འགྲུབ་པོ་སོང་། ཨེ་ནས་ཅིག་ཟིག་ཀརྨ་ཆགས་མེད་ཀྱི་རི་ཆུ་ནང་ལོགས་ལ་བྲིས་དང་། རྒྱལ་བ་ཡབ་སྲས་དེ་ཚོ་ལ་དད་པ་ཡོད་ནས་ཉལ་བསྡད་ན་འགྲིག་གི་རེད། འདི་ཕྱི་གཉིས་ཀ་དོན་འགྲུབ་འགྲོ་གི་རེད་ལབ་འདུག་མོས་གུས་དེ། དེ་མོས་གུས་ཀྱི་ཁྲིད་ཟེར། དེ་ནི་འབྲུག་པ་ལ་ས་མོས་གུས་ཀྱི་ཁྲིད་ཡོད་ར། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ཁྲིད་སྟོང་བརྒྱ་རྩ་ནང་ལོགས་ལ་པས་མོས་གུས་ཀྱི་སྟེང་ཁ། དེ་ནས་སྐོར་དུ་དཔེ་མེད་མང་པོ་བྲིས། དེ་འདྲ་བྲིས་ད། ད་མདོར་ན་དེ་ནས་བཀའ་བརྒྱུད་པ་གི་བླ་མ་རྣལ་འབྱོར་དེ་ལ་དེ་ནས་མ་འདྲ་བ་ཞིག་ཡོད་རེད། གོ་བ་ལོན་ན། གོ་བ་མ་ལོན་ན་དེ་ནས་བཀའ་བརྒྱུད་པ་བླ་མ་རྣལ་འབྱོར་མང་པོ་ཞིག་རྙིང་མ་གི་ཆོ་ག་དཔེ་ཞུས་དང་རྐུ་མ་བརྒྱབ་དང་། ང་ཚོའི་གྲྭ་ཐེལ་དང་གཅིག་པ། གྲྭ་ཆས་དེ་གཟན་ཚད་ཀྱི་གཅིག་བཟོ། ཆུ་གུ་ཚད་ཀྱི་གཅིག་བཟོ་ཤོག་དུས་དེ་ཏག་ཏག་ས་དགེ་བཀའ་རྙིང་ཚང་མ་གོན་ཆོག་དང་། གྲྭ་བཙུན་གཉིས་ཀས་གོན་ཆོག་དང་། དེ་ནང་བཞིན་ཆོ་ག་དེ་ཚོ་རྐུ་མ་བརྒྱབ་དང་། དེ་འདྲའི་འབྲེལ་བ་མ་གཏོགས་པ་གི་ང་ཚོའི་བླ་མ་རྣལ་འབྱོར་མ་འདྲ་བ་ཞིག་ཡོད་རེད། དེ་མོས་གུས། དེ་ཁ་མོས་གུས་དེ་ཡག་པོ་ཡོད་པ་ཡིན་ན་དེ་ནི་རང་གི་རྒྱུད་ལ་ཉམས་རྟོགས་ཡོན་ཏན་སྐྱེ་ཡ་ལ་དཔེ་ཕན་ཐོགས་ཡོད་རེད་ལབ་ད། དེ་བརྒྱ་ཆ་100་ཐམ་པ་ཡིན་རེད་ཡ། མཁན་པོ་ཀརྨ་འགྲོ་དང་ཉོ་བའི་ཟེར་རོ་ཁ་པར་བཏང་མ་ད་དེ། ཅི་ལྟར་ཅི་སོ་ལྟར་དེ། ད་ནི་བསྟན་པ་ལ་ཡང་དུས་ཀྱི་ཁྱད་པར་སྤྲང་མོ་བཟོ་ད་ལས། སྔ་མོ་མོས་གུས་ཀྱི་བཀའ་བབས་འགྲོ་མགོན་བཀའ་བརྒྱུད་པ་ཡིན་དུས་དེ་ནི་ཧ་ལས་ཡག་གི་བསྟན་པ་དེ་ཁྱབ་རྒྱ་ཆེན་པོ་སྤྲང་མོ་རེད་བ། དཔེར་ན་ལོ་རྒྱུས་ནང་དུ་ཡོད་རེད། བོད་ཀྱི་མི་སྲིད་དེ་འབྲུག་པ། འབྲུག་སྲིད་སྤྲང་པོ། སྤྲང་སྲིད་གྲུབ་ཐོབ་ལ་འབྲུག་པ་བཀའ་བརྒྱུད་གཅིག་པུ་རེད་ལ། དེང་སང་ང་ཚོ་གི་དེ་ནས་སྤྱིར་མོས་གུས་མེད། ཡང་སྒོས་སུ་བླ་མ་དེ་ཚོ་ལ་མོས་གུས་རྩ་བ་ནས་མེད་དུས་བཀའ་བརྒྱུད་པ་བསྟན་པ་གི་ད་བླ་མ་ང་ཚོས་གི་ཅིག་ག་རེ་ལབ་དགོས་རོ། དེ་གཟུངས་ཡིག་བསྟན་པའི་གཟུངས་ཡིག་ ཙམ་ཞིག་ལུས་ནས་དེ་འདྲ་རེད་ད། གཞན་དག་ཕར་ཞོག་མར་མི་དྭགས་གསུམ་ཁོ། ཁ་སང་ང་ཚོ་འདི་ལྷ་ཁང་ནང་ན་མར་མི་དྭགས་གསུམ་སྐུ་འདུག་ག་མི་འདུག་ཟེར་རྩོད་པ་ཐུག་སོང་། གོ་མ་སོང་། ཅིག་ཚུད་ནས་ཡོང་འགྲོ་ངས་ལབ་ཡིན། ཡོད་རེད་པས། ཨོ་ད་མཆོད་དཔུང་མཐོང་དང་རྒྱུས་མངའ་ཆེ་ཤོས་རེད། ད་ང་ཚོ་ཁ་ཐུག་རྩོད་པ་ཐུག་སོང་། ད་དེ་འདྲའི་འདྲ་ཆགས་ར་ཁོ་བརྩི་མཐོང་ཆེ། དེ་མིན་ཡོད་དུས་དེ་ནས་བསྟན་པ་དང་གདུལ་བྱ་དང་ཁྱོན་ནས་བུ་ད་རེད། དེ་དགེ་ལུགས་པ་དེ་ཚོ་རྗེ་རིན་པོ་ཆེ་དེ་ཚོ་ལ་དཔེ་བརྩི་དུས། ཁོ་རང་ཚོ་ག་བ་ཡིན་ན་ཡང་ཐ་ན་ཇ་ཞིག་འཐུང་ན་ཡང་སྣུམ་བཞག་དེ་མ་འདྲ་བ་ཞིག་དེ་རེད་བ། ང་ཚོའི་གི་ཇ་བོད་ཇ་དེ་ཚོ་ནི་བོད་ཇ་རྫུན་མ་རེད། དེ་ལས་ཁོ་ཚོ་དེ་འཐུང་ན་དེ་ག་རེ་ཡིན་ན་ག་གི། ཀུན་མཁྱེན་རྒྱལ་པོ་གནས་སྐབས་སུ་ལ་རྒྱུད་ཐོག་ནས་ཁྲི་ཁྲི་ཟེར་ཏེ་རྒྱག་ཡོང་། ང་ཚོས་150 དང་10 དང་5 དང་རྒྱག་ཡོང་ལས་ཁོ། དེ་ཅིག་རེད། ད་ག་ནང་བཞིན་གྱི་རྙིང་མ་དེ་ཚོ་ལྟོས་དང་། ད་ལྟ་ཆོས་བརྒྱུད་ཞིག་གི་ཁྱབ་ཆེ་དགོས་ན་རྙིང་མ་ལས་ཆེ་བ་ཞིག་ང་ཚོ་ས་དགེ་བཀའ་རྙིང་བཞི་ལ་ཡོད་མ་རེད། ཁོ་ཚོ་ཁོ་རང་ཚོའི་བླ་མ་དེ་ལ་དད་པ་ཡོད་ཀྱང་འདྲ་མེད་ཀྱང་འདྲ། གུ་རུ་རིན་པོ་ཆེ་དེ་བསམ་གྱིས་མི་ཁྱབ་པ་ཡིན་བསམ་པ་གི་ཡིད་ཆེས་དང་དད་གུས་དེ་ཧ་ལས་ཡ་དང་། དེ་གི་ཧ་ལས་ཡ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དཔེར་ན་ད་ལྟ་བུ་བྲང་འབྲུག་རྒྱལ་ཁམས་འདྲ་བསམ་བློ་བཏང་བ་ཡིན་ན་འབྲུག་པ་བཀའ་བརྒྱུད་རེད་ལབ་རེད་མ་གཏོགས་མི་གཅིག་ནས་གཉིས་ལ་རྩིས་ཤིག་རྒྱོབ་དང་། འབྲུག་པ་བཀའ་བརྒྱུད་དང་ཁ་ཁོ་གྲངས་ཉུང་མི་རིགས་ཆགས་དང་། འབྲུག་པ་བཀའ་བརྒྱུད་ཟེར་མིང་བཏགས་རེད་མ་གཏོགས། ད་དེ་རིང་ཡང་ང་ལ་རིན་པོ་ཆེ་གི་བཀའ་འདྲི་གནང་མཁན་དེ་དང་། ཁོ་འབྲུག་པ་དེ་ཚོ་མང་པོ་ཆོས་བརྒྱུད་དུ་འབྲུག་པ་ཟེར་ཉམས་ལེན་དེ་རྙིང་མ་བཟོས་བསྡད་འདུག་དེ་གང་རེད་བས་ཟེར་ནས་ཁ་སང་ད་རེས་དེ་ཅང་ཅང་དྲིས་ནས། ངས་གང་ཧ་གོ་རེད། ཁོ་ཚོ་ཁོག་ལ་ང་འཛུལ་མེད་པ་རེད། དྲ་ག་རེ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་། དེ་ནས་དད་པ་དེ་རང་གི་ཉམས་རྟོགས་ཡོན་ཏན་སྐྱེ་བར་ཟེར་ན་འདྲ། གཞན་ལ་དེ་སྐྱེ་བར་ཟེར་ན་འདྲ། མོས་ཟེར་དགོས་དེ་དཔེ་གལ་ཆེན་པོ། མོས་ཟེར་ཡ་དེ་མོས་ཟེར་དེ་སེམས་བྱུང་51ནང་གི་མོས་པ་དེ་རེད། སེམས་བྱུང་51གི་མོས་པ་ཟེར་དེ་དེ་ལ་ཤེས་པའི་དད་པ་དེ་རེད་ད། གནས་ཚུལ་ཤེས་ནས་ཁོ་ལ་ག་འདྲ་ཡོད་མེད། བླ་མ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟེར་ན་འདྲ། ཉམས་རྟོགས་ཡོན་ཏན་ཤེས་ནས་དེ་ལ་ཡིད་ཆེས་སྐྱེས་དུས་དེ་ལ་མོས་པ་ལབ་ད། དེ་ལ་གུས་པ་སྐྱེས་ར། མོས་ཟེར་ཡ་དེ་དེ་ལ་ལབ་ར། སེམས་བྱུང་51ནང་མོས་པ་ཡོད་པ་དེ་རེད་ད། དེ་ཤེས་པར་ཟད་པ་ལ་བླ་མ་གི་ཆེ་བའི་ཡོན་ཏན་ཤེས། བླ་མ་ཆེ་བའི་ཡོན་ཏན་ཤེས་དགོས་ན་བླ་མ་གི་སྐུ་གསུང་ཐུགས་ཀྱི་དེ་ནི་གནས་སྟངས་ག་རེ་ཡིན་པ་ཤེས་དགོས་ར། ད་ལྟ་ང་ཚོ་གི་རྒྱལ་བ་ཆོས་ཀྱི་རྒྱལ་དབང་ཀརྨ་པ་ར་ད། རྒྱལ་དབང་ཀརྨ་པ་གི་བླ་མ་རྣལ་འབྱོར་ཞིག་གི་ནང་ལོགས་ནས་བླ་ན་མེད་པ་དང་ཐུན་བཞི་བླ་མ་རྣལ་འབྱོར། ད་དེའི་ནང་དུ་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་བསམ་གྱིས་མི་ཁྱབ་པ་ཤེས་ཡོད་རེད། དེ་སང་ཉིན་ང་ཚོས་གང་ཐུབ་ཐུབ་སློབ་སྦྱོང་བྱས་ན་དེ་ནི་ཕན་མེད་ན་གནོད་འོང་རྒྱུ་མ་རེད་དྲན་འདུག་ཡ། དེ་ནི་སྐར་མ་གཅིག་ཚུད་སོང་། ད་དེ་རིང་དེ་ན་བཞག།